ད་གཤམ་ལ་ཡ་གཞི་10་པོ་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་དགོས་འདུག་ཨ། གཞི་10་པོ་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་ཞུ་ཡོང་དུས་ཙང་ད་དེ་ཏོག་ཙམ་ཅིག་རྙོག་དྲ་ཚ་པོ་རེ་ཞིག་འདུག་ག་རེ་ཟེར་ན། སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་ཡ་གཞི་10་པོ་དེ་ག་རེ་ཡིན་པ་ངོས་འཛིན་གནང་ཡོང་དུས་ཏོག་ཙམ་མ་འདྲ་མ་འདྲ་ཡོང་བསྡད་འདུག་ཨ། བྱས་ཙང་ཨ་ནི་སྡེ་པ་ཐམས་ཅད་ཀྱི་འདོད་ཚུལ་ཐམས་ཅད་བཤད་པ་བྱུང་ན་དུས་ཚོད་ཀྱིས་འདང་ཡ་མི་འདུག་ལ། ད་ཞེ་དྲག་ཞེ་དྲག་ཅིག་ཕན་ཐོགས་རུ་ཡོང་ས་མ་རེད་བསམ་དྲན་གྱི་འདུག་བྱས་ཙང་དེ་རིང་ཞུ་ཡ་དེ། གནས་བརྟན་སྡེ་པའི་གི་ཕུང་པོའི་ནང་ནས་གསུངས་པའི་གི་ཨ་ནི་གཞི་10་པོའི་གི་ངོས་འཛིན་བྱེད་སྟངས་གཅིག་དང་། ད་ག་ནང་བཞིན་གྱི་ང་རང་ཚོ་ད་བཀའ་འགྱུར་ནང་ལ་ཡང་བཞུགས་བསྡད་པའི་གི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ལས་གསུངས་པའི་གི་ཨ་ནི་ད་རུང་བ་མ་ཡིན་པའི་གཞི་10་གི་ངོས་འཛིན་གནང་སྟངས་འགྲེལ་བཤད་སྐྱོན་སྟངས་དེ་གཉིས་ཀྱི་ཞུ་དགོས་བསམ་དྲན་སོང་། ད་དེ་ཡང་དང་པོ་གནས་བརྟན་སྡེ་པའི་ཕུང་པོ་ལས་གསུངས་པའི་གི་རུང་བ་མ་ཡིན་པའི་གཞི་10་གསུང་སྟངས་དེ་ཅིག་ཞུ་ཡིན་ད། གནས་བརྟན་སྡེ་པའི་ཕུང་པོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། དང་པོ་དེ་ལ་ཡ་གཞི་10་གི་ནང་དང་པོ་དེ་ལ་ཡ་རྭ་ཚད་དག་པ་ཟེར་ཡ་དེ། རྭ་ཚད་དག་པ་ཟེར་ཡ་དེ་ག་རེ་ཟེར་ན་ནི། རྭ་ཅོ་ལས་བཟོས་བཞག་པའི་གི་སྣོད་ཀྱི་ནང་ལོགས་ལ་ཡ་ཨ་ནི་པའི་ཚྭ་པའི་ཉར་ཚགས་བྱས་ཆོག་པ་གསུངས་པ་རེད་པ། དུས་གཏན་དུ་པའི་ཉར་ཚགས་བྱས་ཆོག་པ། དེ་འདྲ་ཅིག་སྤྱིར་བཏང་གི་ནམ་རྒྱུན་ཅིག་དགེ་སློང་དེ་ཚོ་ཅིག་དེ་འདྲ་ཅིག་ཟས་དེ་ཚོ་ཉར་ཚགས་བྱས་ཆོག་གི་མི་འདུག་བ། དེ་རིང་གི་ཟས་དེ་དེ་རིང་ཟ་ཡ་མ་གཏོགས་པའི་དེ་རིང་ཟས་ཅིག་སང་ཉིན་ཟ་ཡ་ཟས་དེ་དེ་རིང་ཅིག་གསོག་འཇོག་བྱས་ཆོག་གི་མི་འདུག་བ། ཡིན་ན་ཡང་ཅིག་རྭ་ཅོ་ལས་བཟོས་བཞག་པའི་སྣོད་དེ་འདྲའི་གི་ནང་ལོགས་ལ་པའི་གསོག་འཇོག་བྱས་པ་ཡིན་ན་ཚྭ་དེ་ཚོ་པའི་གསོག་འཇོག་བྱས་ནས་ཉར་བསྡད་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད་བྱས་ཅིག་དེ་འདྲའི་ཅིག་བཤད་ཡ་ཅིག་ཡོད་ས་རེད། དེ་ནས་སོར་གཉིས་ཀྱིས་དག་པ། གཉིས་པ་དེ་གཞི་གཉིས་པ་དེ་སོར་གཉིས་ཀྱིས་དག་པ་ཟེར། སོར་གཉིས་ཀྱིས་དག་པ་ཟེར་ཡ་དེ་ད་ཉི་མའི་གི་གྲིབ་ཚད་འཇལ་ནས་ང་ཐུར་མ་ཟེར་ཡ་ཅིག་ཡོད་རེད་པ། ཉི་མའི་གྲིབ་ཚད་འཇལ་ཡ་ཐུར་མ་ཞིག་ཡོད་རེད་པ། ད་དེའི་གི་གྲིབ་ཚད་འཇལ་ཡོང་བའི་སྐབས་ལ་ད་བསྐལ་པ་སྔ་མོ་ད་ཆུ་ཚོད་མེད་པ་ཡིན་དུས་ཙང་ནས་ཉི་མའི་གྲིབ་ཚད་འཇལ་ནས་ལྟ་ཡ་ཞིག་ཡོད་རེད་པ། དེ་ལྟ་ཡོང་དུས་ཙང་གལ་སྲིད་སོ་སོ་ད་དཔེ་ཞོགས་པའི་ཁ་ལག་རབ་ཟས་པ་ཡིན་ན་ད་དེ་གི་གྲོད་ཁོག་མ་རྒྱགས་པ་ཡིན་ན། ཨ་ནི་ཉིན་གུང་ཡོལ་ནས་ད་དུང་པའི་གྲིབ་ཚད་འཇལ་བའི་སྐབས་ལ་སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཡིན་ན། ཨ་ནི་མུ་མཐུད་ནས་ཟ་ན་འགྲིག་གི་རེད། ཉིན་གུང་ཡོལ་བ་ཡིན་ན་ཡང་སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཡིན་ན་ད་དེ་ལས་རིང་བ་ཡོད་པ་ཡིན་ན་ཕལ་ཆེར་འགྲིག་གི་མ་རེད་མདོག་མདོག་རེད་བྱེད་པའི་འདྲ། ཡིན་ན་ཡང་སོར་གཉིས་མ་གཏོགས། སོར་གཉིས་ཀྱི་གྲིབ་ཚད་ལྷག་པོ་ཡོད་པ་ཙམ་ཡིན་ན་ཨ་ནི་མུ་མཐུད་ནས་ཟས་ན་འགྲིག་གི་རེད། གྲོང་གཞན་དུ་སྤྱོད་པའི་དག་པ་ཟེར་ཡ་དེ་གི་ཨ་ནི། དཔེར་ན་གྲོང་ཚོ་འདི་ལ་ཡ་ཨ་ནི་ཟས་ཐེངས་གཅིག་ཟོས་ཟིན་པའི་རྗེས་ལ་ཡ་ཡང་། རྗེས་ལ་ཡ་གྲོང་ཚོ་གཞན་དག་ཅིག་ལ་ཡ་སླེབས་པ་ཡིན་ན་ཨ་ནི་མུ་མཐུད་ནས་ས་ཆ་དེ་ལ་ཡ་ཨ་ནི་ཡང་བསྐྱར་ཟས་པ་ཡིན་ན་སྐྱོན་ཡོད་མ་རེད། ད་ཡང་ཡང་ཟས་པའི་གི་ལྟུང་བ་འགྲོ་དེ་ལ་འགྲེལ་པ་ཞིག་མེད་འགྲོ། ད་ཡང་ཡང་ཟས་པའི་ལྟུང་བ་ཟེར་ཡ་དེ་ཕོག་ཡ་གི་ཁོ་ཉེན་ཁ་ཅིག་ཡོད་པ་ཡིན་དུས་ད་དེ་ཁོ་ཡང་གྲོང་ཚོ་འདིའི་ནང་ལོགས་ལ་པའི་ཁ་ལག་ཐེངས་གཉིས་ཟས་པ་ཡིན་ན་འགྲིག་གི་མ་རེད། ཡིན་ན་ཡང་ད་གྲོང་ཚོ་འདི་ལ་ཡ་དང་པོ་གྲོང་ཚོ་དཔེར་ན་གྲོང་ཚོ་ཀ་ལ་ཡ་ནི་ཁ་ལག་ཟས། ད་དེའི་རྗེས་ལ་ཡ་གྲོང་ཚོ་ཁ་ལ་ཡ་ཕྱིན་ནས་ཨ་ནི་གྲོང་ཚོ་གསར་པ་ཅིག་ལ་སླེབས་པའི་སྐབས་ལ་ཡ་ཡང་བསྐྱར་ཁ་ལག་ཟས་པ་ཡིན་ན་ཡང་ཡང་ཟས་པའི་ལྟུང་བ་འབྱུང་གི་མ་རེད་མདོག་མདོག་རུ་ཅིག་མེད་འགྲོ། དེ་འདྲའི་རིགས་ཅིག་ཡིན་པ་རེད། ད་དེ་ནས་གནས་ཀྱི་དག་པ་ཟེར་ཡ་དེ་ག་རེ་ཟེར་ན། གནས་ཀྱི་དག་པ་ཟེར་ཡ་དེ་ཨ་ནི་མཚམས་གཅིག་གི་ནང་གི་ཨ་ནི་དགེ་སློང་དེ་ཚོ་གནས་གཅིག་ཏུ་གསོ་སྦྱོང་བྱེད་མི་དགོས་པར་འདོད་པ། ད་མཚམས་གཅིག་གི་ནང་ལོགས་ལ་ཡ་ཡོད་བསྡད་པའི་དགེ་སློང་དེ་ཚོ། ད་མཚམས་ཟེར་མཚམས་པོ་ཆེ་ཟེར་ཡ་དེ་ཡང་ཁོ། དེང་སང་རབ་ཅིག་ཡིན་པ་ཡིན་ན་ད་ཀི་ལོ་མི་ཊར་དཔེར་ན་10་ལྷག་འདི་འདྲ་ཡོང་བསྡད་ཀྱི་འདུག་བ། མཚམས་པོ་ཆེ་ཟེར་ཡ་དེ་གི་ག་རེ་ཟེར་ད་མཚམས་པོ་ཆེ་ཟེར་ཡ་གཅིག་གི་ནང་ལོགས་ལ་ཡོད། ད་ཀི་ལོ་མི་ཊར་10་ཙམ་ཡོང་11་ཙམ་ཕལ་ཆེར་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད་བ། 18་ཙམ་ཡོང་བསྡད་ཀྱི་ཡོད་ས། ཀི་ལོ་མི་ཊར་18་ཙམ། ད་ཀི་ལོ་མི་ཊར་18་ནང་ལ་ཡོད་བསྡད་པའི་གི་ད་དགེ་སློང་ཚང་མ་ལོག་པའི་ག་རེ་ཟེར་རེད། ད་ཅིག་དཔེར་ན་གསོ་སྦྱོང་བྱེད་པའི་སྐབས་ལ་འདུག་དགོས་བྱུང་ན་ཅིག་དཀའ་ལས་རུ་ཅིག་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོ་མཚམས་གཅིག་གི་ནང་ལ་ཡོད་པའི་དགེ་སློང་དེ་ཚོ་ཡིན་ན་ཡང་གནས་གཅིག་ལ་གསོ་སྦྱོང་མ་བྱས་ན་འགྲིག་གི་རེད། སོ་སོ་པའི་ག་རེ་ཟེར་རེད། གསོ་སྦྱོང་བྱས་ན་འགྲིག་གི་རེད་ཟེར་ཅིག་ད་ཡིན་ན་དེ་ཡང་ཁོ་དམིགས་བསལ་གྱི་བག་ཡངས་ཅིག་ང་ཚོ་ལ་ཅིག་བཤད་བསྡད་ཡ་ཡོད་རེད་པ། ནམ་རྒྱུན་མཚམས་གཅིག་གི་ནང་ལོགས་ཡོད་པ་ཡིན་ན་ཡང་དཀྱིལ་འཁོར་བ་སོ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 ་བཅད་བྱས་ནས་ཡང་ཁོ་དེ་འདྲ་བྱས་ནས་གསོ་སྦྱོང་བྱེད་ཆོག་གི་ཡོད་ཟེར་ཅིག་ང་ཚོ་སྐད་ཆ་ཅིག་ཡོད་རེད་པ། ད་དེ་སྐད་ཆ་དེ་གཅིག་བྱས་ན་རུང་བ་མ་ཡིན་པའི། ད་དེ་ལབ་ཤེས་ཀྱི་མི་འདུག་བ། གཅིག་བྱས་ན་ཁོ་ཚོས་བཤད་བསྡད་ཡ་དེ་དཔེར་ན་ རུང་བ་མ་ཡིན་པའི་གཞི་བཅུ་དེ་མ་བྱུང་བའི་གོང་ལ་ཡ་ཕལ་ཆེར་ད་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་དགེ་སློང་ཚང་མ་འཛོམས་དགོས་རེད། ཡིན་གཅིག་མིན་གཅིག་འཛོམས་དགོས་རེད་ཟེར་ཡ་ཅིག་མེད་འགྲོ། ད་དེའི་རྗེས་ལ་ཡང་ག་ལེ་ག་ལེ་དཔེ་ལྷོད་རུ་ཕྱིན་བྱས་ནས་མཚམས་གཅིག་གི་ནང་ལ་ཡོད་པའི་དགེ་སློང་དེ་ཚོ་ཡིན་ན་མཉམ་དུ་འཛོམས་མ་འཛོམས་ན་ཡང་དེ་ནི་དཔེ་དཀྱིལ་འཁོར་སོ་སོ་སོ་བཅད་ན་འགྲིག་གི་རེད་ཟེར། ད་དེ་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་ང་ཚོས་ནམ་རྒྱུན་དམིགས་བསལ་བཏང་ཡ་ཅིག་ཡོད་རེད་བ། དེ་དང་ཨ་ནི་རུང་བ་མ་ཡིན་པའི་གཞི་བཅུའི་ནང་ལོགས་ལ་ཡ་བཤད་བསྡད་ཡག་གི་དམིགས་བསལ་བཏང་ཡ་ཟེར་ན་འདྲ་འདུག་བག་ཡངས་བྱེད་ཡ་དེ་གཅིག་པ་ཡིན་དང་མ་ཡིན་དེ་ཡང་ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་དེ་ནས་རྗེས་སུ་ཡི་རང་བ་དག་པ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ་སྤྱིར་བཏང་ད་དགེ་འདུན་ཐམས་ཅད་འཛོམས་དགོས་ཟེར་གྱི་མ་རེད་པས། ད་དཔེར་ན་གསོ་སྦྱོང་དང་དབྱར་གནས་དང་དགག་དབྱེ་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་དགེ་འདུན་ཐམས་ཅད་འཛོམས་དགོས་ཡ་རེད་པ་དེ་འདྲ་ཞིག་གསུང་གི་འདུག་བ། ཡིན་ན་ཡང་ད་དེ་མ་འཛོམས་པ་ཡིན་ན་ཡང་ཨ་ནི་ཁོ་ཚོས་གནང་བ་སྤྲད་པ་ཡིན་ན། གནང་བ་སྤྲད་པ་ཟེར་གྱི་མ་རེད་པས། རྗེས་སུ་ཡི་རང་བ་བྱས་ནས་གནང་བ་སྦྱིན་པ་ཡིན་ན་ཨ་ནི་མཉམ་དུ་ཐམས་ཅད་མཉམ་དུ་མ་འཛོམས་ཀྱང་འགྲིག་གི་རེད་ཟེར། དེ་ཡང་ང་ཚོས་ཅིག་བསམ་གཏོང་དགོས་ཀྱི་རེད་དོ། ནམ་རྒྱུན་ང་ཚོ་ཡང་གནང་བ་སྤྲད་པ་ཡིན་ན། གནང་བ་སྤྲད་འདུན་པ་ལེན་བསམ་པ་རེད་པ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་དགེ་འདུན་ཐམས་ཅད་མཉམ་དུ་འཛོམས་དགོས་ཡ་དེ་ལ་ཡིན་ན་ཡང་མཉམ་དུ་མ་འཛོམས་པ་ཡིན་ན་འགྲིག་གི་ཡོད་པ་ཅིག་ང་ཚོས་ཡིན་ན་ཡང་དེ་འདྲ་ཅིག་དམིགས་བསལ་སྤྲད་ཡ་ཅིག་ཡོད་རེད་པ། ཡང་དེ་དང་འདི་གཉིས་གཉིས་གཅིག་པ་ཡིན་དང་མ་ཡིན་དེ་ཡང་ཐུགས་བསམ་བཞེས་དགོས་ཡ་ཅིག་རེད་འདུག་པ། ད་འདི་གཉིས་སླེབས་འདུག་ཨོ་ལགས་སོ། ད་དེ་དྲུག་པ་དེ་ཡིན་ད། དྲུག་པ་དེ་གོམས་པས་དག་པ་ཟེར་ཏེ། གོམས་པས་དག་པ་ཟེར་ཏེ་ད་ཅིག་ག་རེ་ཟེར་ན། ད་མཁན་པོ་དང་སློབ་དཔོན་སྔ་མ་རྣམས་ཀྱི་མཛད་ཚུལ་ལ་རྗེས་སུ་དཔག་ནས་ཨ་ནི་དེ་ནང་བཞིན་བྱས་ན་འགྲིག་གི་རེད། ད་ང་ཚོ་ནམ་རྒྱུན་ཅིག་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་ནང་བཞིན་བྱས་བྱས། མཁན་པོ་སྔ་མ་དེ་མཁན་པོ་དང་སློབ་དཔོན་ཨ་ནི་སྔར་བྱོན་ཟིན་པའི་གི་ཅིག་མཁན་པོ་དང་སློབ་དཔོན་དེ་ཚོས་ཀྱི་གནང་སྟངས་གནང་ལུགས་ག་རེ་གནང་གི་ཡོད་པ་དེ་ཚོས་ཀྱི་གནང་ཆོག་པ་ཅིག་དང་དེ་ཚོས་གནང་ཟིན་པ་ཅིག་ཡིན་ན་འོ་དེ་ནང་བཞིན་བྱས་ན་འགྲིག་གི་རེད་ཟེར་ཅིག་དེ་འདྲའི་རིགས་ཅིག་ཡང་ཁོ་ག་རེ་ཟེར་དེ་ཅིག་སྐད་ཆ་བཤད་ཅིག་ཡོད་འདྲ། དེ་ནས་མ་དཀྲུགས་པ་དག་པ་ཟེར་དེ་ནི་ཞོ་མ་དཀྲུགས་པ་འཐུང་ཆོག་པ་ཟེར་ཅིག་དེ་འདྲ་ཞིག་འདུག་ད་དེ་གསལ་པོ་ཅིག་ཡག་པོ་ཅིག་མགོ་ཚོས་མ་སོང་། དེ་འདྲ་ཞིག་འདུག་དེ་ནས་བེ་ཏས་དག་པ་ཟེར་དེ། བེ་ཏ། བེ་ཏ་གི་ཤིང་ནི་ད་དེ་ཚོ་ཀོ་ཀོ་ནཊ་འདྲ་པོ་ཅིག་ཡིན་པ་འདྲ། ཀོ་ཀོ་ནཊ་འདྲ་པོ། ད་དེ་འདྲས་ཀྱི་ཀོ་ཀོ་ནཊ་རིགས་ཀྱི་ཆུ་དེ་ཚོ་ཡང་དེའི་ནང་ལོགས་ལ་ཡ་ཡང་ཁོ་མཚམས་མཚམས་ཁོ་རང་བཞིན་གྱིས་དེའི་ནང་ལོགས་ལ་ཡ་མངར་ཆ་ཡོད་པ་ཡིན་ཙང་ཡང་ཁ་ཤས་ཅིག་ཆང་ལངས་འགྲོ་ཡ་རོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲས་དེའི་སོར་ཀོ་ཀོ་ནཊ་རིགས་མིས་ཀྱིས་བཅོས་པའི་ཆང་མ་ཡིན་པ་རང་བྱུང་གི་ཆང་ཟེར་མ་རེད་པས། ཁོ་རང་ཆང་ལངས་པའམ་ཡང་ན་ཅུང་ཟད་ལངས་པ་ཟེར་མ་རེད་པས། རྦད་དེ་ཆང་མ་ཆགས་པ་བྱས་ཡིན་ན་ཅུང་ཟད་ཅིག་ཡང་ཁོ་ལྦུ་བ་ཐོན་བསྡད་པའི་སོར་དེ་འདྲས་ཆགས་བསྡད་པའི་གནས་སྐབས་ཀྱི་ད་བེ་ཏ་དེ་ཚོ་འཐུང་ན་འགྲིག་གི་རེད་ཟེར་བ་དེ་འདྲ་བྱེད་པ་འདྲ། ད་རྒྱུ་མེད་པའི་གདིང་བས་དག་པ་ཟེར་ཞིག་འདུག་ད་དེ་གདིང་བ་དྲུབ་པའི་སྐབས་ལ་ཡང་མཐའ་དེ་མ་ཚིམ་པ་ཡིན་ན་གདིང་བ་ཆེ་ཆུང་ག་འདྲ་བྱས་ན་འགྲིག་གི་རེད་ཟེར་བ་སོགས་ཤིག་དེ་འདྲ་ཞིག་འདུག་དེ་ནས་གསེར་དངུལ་གྱིས་དག་པ་དང་ཟེར་དེ་ད་གསེར་དངུལ་གྱི་འབུལ་བ་མི་གཞན་དག་གིས་གསེར་དངུལ་གྱི་འབུལ་བ་ཕུལ་བ་ཡིན་ན་དེ་ལེན་ཆོག་གི་རེད་ཟེར་དེ་དེ་ཁོ་ད་གསལ་པོ་རེད་འདུག་བ། འོ་ལགས་སོ། ད་དེ་གནས་བརྟན་སྡེ་པའི་ཕུང་པོ་ནང་ནས་གསུངས་པའི་གི་གསུང་སྟངས་རབ་དེ་རེད། ད་དེ་ནས་གཞི་ཐམས་ཅད་ཡོད་ན་ང་རང་ཚོའི་གི་ད་བོད་འགྱུར་གྱི་གཞི་ཐམས་ཅད་ཡོད་ནའི་གི་ལུང་ཕྲན་ཚེགས་ནང་གསུང་སྟངས་དེ་ཡང་ད་གནས་བརྟན་སྡེ་པའི་གི་འདུལ་བའི་ནང་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་བ། ད་འདི་ནང་ལོགས་ལ་ཡང་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ཨ་ལ་ལའི་རུང་བ་ཟེར། ཨ་ལ་ལའི་རུང་བ་ཟེར་དེ་ཨ་ནི་བས། ད་དེ་མར་འདོན་མི་དགོས་བྱས་རེད་བ། ཨ་ལ་ལའི་རུང་བ་ཟེར་དེ་ང་ཚོའི་བོད་སྐད་ནང་ལོགས་ལ་ད་བོད་འགྱུར་རྙིང་པ་ལུང་ཕྲན་ཚེགས་ནང་ལོགས་ལ་ཨ་ལ་ལའི་རུང་བ་ཟེར་དེ། ཨ་ནི་ཨ་ལ་ལ་ཞེས་བྱ་ལབ་བཞག་ན་འགྲིག་གི་རེད་ཟེར་སོགས་ཅིག་ནམ་རྒྱུན་དེ་འདྲའི་འགྲེལ་བཤད་སྐྱོན་གྱི་འདུག་བ། ཡིན་ན་ཡང་ད་ལྟ་ལུང་ཕྲན་ཚེགས་དེ་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་ཞིག་ཡོད་རེད། སློབ་དཔོན་དོན་དག་པ་ཟེར་དེ་གིས་རྒྱ་སྐད་ཐོག་ལ་ཡང་བསྒྱུར་བཞག་པ། གཞི་ཐམས་ཅད་ཡོད་ནའི་གི་ལུང་ཕྲན་ཚེགས་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་ཞིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་ལྟ་དགེ་སློང་དེ་ཚོས་ཀྱི་མི་མཐུན་པའི་ག་རེ་མི་མཐུན་པའི་ཆོས་མ་ཡིན་པ་དང་མཐུན་པའི་ཆོས་མ་ཡིན་པ་དང་མི་མཐུན་པའི་ཆོས་ཀྱི་ལས་བྱས་པའི་སྐབས་ལ་སྐབས་དེ་དུས་དགེ་སློང་དེ་ཚོས་ཀྱི་དཔེ་སྐད་ཀྱི་གཟེངས་བསྟོད་ནས་དཔེ་སྐད་གསང་མཐོན་པོའི་སྒོ་ནས་ཨ་ལ་ལ་ཟེར་བྱས་ལབ་བཞག་ན། གནང་བ་སྦྱིན་པ་ཟེར་མ་རེད་པས། ཨ་ལ་ལ་ཟེར་ལབ་བཞག་ད་ཁྱོད་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ད་ཟེར་ལབ་ཡིན་ན། འོ་ད་དེ་ཨ་ལ་ལ་འགྲིག་དང་འགྲིག་ཟེར་ཡག་འདྲ་ཅིག་དེ་འདྲས་ཅིག་གི་དཔེ་སྐད་མཐོན་པོའི་སྒོ་ནས་དེ་ལ་ཡག་པའི་གནང་བ་འདྲ་སྦྱིན་བཞག་པ་ཡིན་ན། ཨ་ནི་འགྲིག་གི་རེད་ཟེར། ད་དེ་ལས་དེ་ག་རེ་ཟེར་ད་ཅིག་ མཐུན་པའི་ཆོས་མ་ཡིན་པ་མི་མཐུན་པའི་ཆོས་ཀྱི་ལས་བྱས་པ་དེ་ལས་བྱས་པ་ཡིན་ན་འགྲིག་གི་རེད་ཟེར། ད་ཨ་ལ་ལ་ཞེས་ལབ་དགོས་ཡ་དེ་ཨ་ལ་ལ་ཟེར་ཡ་གི་ཚིག་དེ་ངེས་པར་དུ་ལབ་དགོས་ཡ་སྐད་ཆ་མ་ཡིན་པ་ཅིག་ཨ་ལ་ལ་ཞེས་ལབ་དགོས་ཡ་དེ་གཙོ་བོ་སྣང་བ་སྦྱིན་པ་འདྲ་པོ་ཅིག་རེད་བ། དེ་འདྲ་བྱས་ན་འགྲིག་གི་རེད། ཡིན་ད་ཡིན། ཨ་ལ་ལ་ཟེར་ང་ཚོ་ནམ་རྒྱུན་ཅིག་ཨ་ལ་ལ་ཟེར་ཅིག་ལབ་ཡ་ཡོད་རེད་བ། དེ་འདྲ་བྱས་ན་ད་ཨ་ལ་ལ་རྟ་ཨ་ཅང་ཆེ་ཟེར་ཅིག་ཡོད་རེད་བ། འོ་དེ་འདྲ་པོ་ཅིག་ལབ་ཡ་ཅིག་གོ་ཡ་ཡིན་པ་འདྲ། ད་དེ་ནས་གཉིས་པ་དེ་རྗེས་སུ་ཡི་རང་བའི་རུང་བ་ཟེར་དེ། ད་དེ་ཡང་ད་ལྟ་རྒྱ་འགྱུར་གྱི་དེའི་ནང་ལ་གསུང་སྟངས་ལ་བྱས་པ་ཡིན་ན་ཡང་། དེ་འདྲའི་གི་པའི་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡང་མཐོང་བའི་ཡུལ་དུ་གནས་པའི་གི་དགེ་འདུན་དེ་ཚོས་ཀྱི་རྗེས་སུ་ཡི་རང་སྤྲད་བཞག་པ་ཡིན་ན་འགྲིག་གི་རེད་ཟེར་བ་དེ་འདྲ་ཞིག་རེད་ཤག་ད་དེ་ནས་གསུམ་པ་ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ་ཨ་ནི་ས་བརྐོ་བ་དང་། དེ་འདྲས་ལ་ཡ་པའི་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་ག་ད་གང་ལྟར་སོ་སོའི་རང་གི་ལག་པས་ཀྱི་ས་བརྐོ་བའམ་ཡང་ན་གཞན་ལ་བརྐོར་འཇུག་པ་དེ་རེད་བ། དེ་འདྲས་བྱས་པ་ཡིན་ན་འགྲིག་གི་རེད་ཟེར་བ་ཅིག་དེ་འདྲས་ཅིག་རེད། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ད་དེ་ནས་ཚྭའི་རུང་བ་ཟེར་དེ། ཚྭའི་རུང་བ་ཟེར་དེ། ད་ལྟ་རྒྱ་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྨྱུག་མའི་གི་སྦུ་གུ། ང་རང་ཚོ་སྨྱུག་མའི་གི་པིབ་འདྲ་པོ་བཟོས་བྱས། སྨྱུག་མའི་གི་སྣོད་པིབ་ནང་བཞིན་བཟོས་བྱས། དེའི་ནང་ལོགས་ལ་པའི་ཚྭ་བླུགས། ཨ་ནི་དེ་ལ་ཡང་ཨ་ནི་ཚྭ་བླུགས་ནས་ཨ་ནི་དེ་ལ་ཡང་སོ་སོའི་གི་ལག་པས་རེག་པ་དང་ཨ་ནི་འཛིན་པ་དང་སྤྱོད་པར་བྱས་པ་ཡིན་ན། དེ་ཡང་དུས་སུ་རུང་བའི་སྨན་དང་མཉམ་དུ་བསྲེས་བྱས་ནས་ཨ་ནི་ཟས་པ་ཡིན་ན་སྐྱོན་ཡོད་མ་རེད། དེ་འདྲས་གསུངས་ཤག་ཡིན་ནའི་ད་ད་གིན་དེ་གནས་བརྟན་སྡེ་པའི་གསུང་སྟངས་བྱས་པ་ཡིན་ན། ཚྭ་དེ་ཨ་ནི་པའི་གསོག་འཇོག་བྱས་པ་ཡིན་ན་སྐྱོན་ཡོད་མ་རེད། དཔེར་ན་རྭ་ཅོའི་གི་སྣོད་སོགས་དེ་འདྲའི་ནང་ལོགས་ལ་པའི་ཚྭ་དེ་བླུགས་བྱས་གསོག་འཇོག་བྱས་ནས་ཉར་བསྡད་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་བ་ཞིག་འདུག་ག་ད་དེ་ཚོ་དེ་འགྲེལ་པར་བརྗོད་པ་འདྲ། ད་དེ་ནས་ལྔ་པ་ལམ་གྱི་རུང་བ་ཟེར་དེ། ལམ་གྱི་རུང་བ་ཟེར་དེ། དཔག་ཚད་གཅིག་དང་ཕྱེད་ས་ཆ་ལ་ཡང་པའི་འདུས་ནས་ཟས་ཟ་བ་ཡིན་ན་ཡང་ཨ་ནི་སྐྱོན་ཡོད་མ་རེད་ཟེར་དེ། ད་ཕལ་ཆེར་དེ་འདྲས་ཅིག་མེད་འགྲོ། ད་གིན་གྲོང་གི་རུང་བ་ཟེར་དེ་ནང་བཞིན་ཆགས་ནས། ཨ་ནི་ས་ཆ་འདི་ལ་ཡང་དང་པོ་ས་ཆ་གཅིག་ལ་ཡང་ཨ་ནི་ཁ་ལག་རུ་ཟས། ཨ་ནི་དེའི་རྗེས་ལ་ཡང་དཔག་ཚད་གཅིག་དང་ཡང་དཔག་ཚད་ཕྱེད་ཀ་སོང་ཚར་བའི་རྗེས་ལ་ཡང་ས་ཆ་དེ་ལ་ཡང་མཉམ་དུ་འཛོམས་བྱས་ཁ་ལག་ཟས་པ་ཡིན་ན་སྐྱོན་ཡོད་མ་རེད་ཟེར་སོ། དེ་འདྲས་རུ་ཅིག་མེད་འགྲོ་སོང་ས་རུ་ཞིག་འདུག་ག་ད་དེ་ནས་ལམ་གྱི་རུང་བ་ཟེར། ད་དེ་ནས་ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ། ཀུན་ཏུ་སྤྱོད་པའི་རུང་བ་ཟེར་དེ་ཡང་དེ་ཁྱད་མཚར་རོ་དེ། དེ་ཡང་ད་གི་དེ། ཁོ་ཅིག་དེ་འཁྲུགས་སོང་། ཁྱད་པར་མི་འདུག་ད། ད་དེ་འཁྲུགས་སོང་། དེ་ཤོག་ཨ། འདི་ནང་ལ་བཞག་དེ་འཁྲུགས་སོང་། སོར་མོས་རུང་བ་ཟེར་དེ་རེད་དོ། སོར་མོས་རུང་བ་ཟེར་དེ། དེའི་རྗེས་ལ་ཡང་ནི་སོར་མོས་རུང་བ་ཟེར་དེ། སོར་མོས་རུང་བ་ཟེར་དེ་དེ་འདི་ནང་ལ་བཀོད་མི་འདུག་བ། དེ་འཁྲུགས་ཤག་སོར་མོས་རུང་བ་ཟེར་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ད་ལྟ་དགེ་སློང་རྣམས་ཀྱིས་ཟས་ལྷག་མ་དེ་སོར་མོ་གཉིས་སུ་བྱས་ནས་ཟོས་པ་ཡིན་ན་ཨ་ནི་འགྲིག་གི་རེད་ཟེར་ཅིག་དེ་འདྲས་གསུངས་འདུག་བ། ད་ཡིན་ན་དེ་གོ་བ་ལེན་ཡག་དེ་སྟབས་བདེ་བོ་ཞིག་མེད་དེ་ངེས་རེད་འདུག་བ། ད་གིན་གོང་ལ་ཡང་ཨ་ནི་སོར་མོས་རུང་བ་ཟེར་ཡག་དེ་ཁོ་དུས་ཚོད་ང་རང་ཚོ་ཤིང་ཐུར་ལ་བརྟེན་ནས་ཨ་ནི་ཁོ་རང་ཉི་གྲིབ་བཏགས་ཡོང་དུས་ཙང་ནས་ཨ་ནི་ཉི་མའི་གུང་ཡོལ་ནས་སོར་མོ་གཉིས་ཀྱི་ལྷག་པ་ཡོད་པ་ཡིན་ན་ཨ་ནི་ད་དུང་བས་མུ་མཐུད་ནས་ཁ་ལག་ཟས་པ་ཡིན་ན་འགྲིག་གི་ཡོད་རེད། གུང་ཚིགས་ག་རེ་ཟེར་ཕྱི་དྲོའི་ཁ་ཟས་ཟས་པའི་ལྟུང་བ་འབྱུང་གི་མ་རེད་ཟེར་ཡག་སོགས་ཤིག་དེ་འདྲ་ཅིག་གསུང་གི་འདུག་བ། དེ་དེ་གོ་བདེ་རེད་འདུག་བ། ད་དེ་ནས་དེ་རེད་ཨར་ས། ནད་པས་རུང་བ་ཟེར་དེ་རེད། ནད་པས་རུང་བ་ཟེར་དེ་ནི་ཡངས་པ་ཅན་གྱི་དགེ་སློང་རྣམས་ཀྱིས་སྲིན་བུ་པད་པ་བཞིན་དུ་ཆང་ཞིབ་སྟེ་འཐུངས་ན་ནད་པས་རུང་བ་བྱས་པ་ཡིན་ཟེར་དེ་གསུངས་འདུག་བ། ཡིན་ན་ཡང་དེ་རྒྱ་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། ཨ་ནི་ག་རེ་གསུངས་འདུག་ཟེར་ན། ཨ་ནི་ཆང་དེ་ཚོ་པའི་ཆུ་དང་མཉམ་དུ་བསྲེས་བྱས་པའི་ཆང་དྭངས་མ་མ་ཡིན་པའི་ཅིག་དེའི་ནང་ལོགས་ལ་པའི་ཆུ་བསྲེས་བྱས་ནས་ཨ་ནི་འཐུངས་པ་ཡིན་ན། འགྲིག་གི་རེད། ད་དེ་ཡང་ནད་པ་ལ་ཡང་འགྲིག་གི་རེད། ནད་པས་རུང་བ་ཟེར་ཡ་དེ་ནད་པ་དེ་ཚོ་ལ་ཡང་མཚམས་མཚམས་ཆང་འཐུང་དགོས་ཡ་རུ་ཡོང་བསྡད་ཀྱི་འདུག་ག་དེ་འཐུང་དགོས་ཡ་རུ་བྱུང་པ་ཡིན་ན་ཨ་ནི་ཆང་གི་ནང་ལོགས་ཆུ་ཏོག་ཙམ་ཏོག་ཙམ་བླུགས་བཞག་ནས་ཆུ་དང་མཉམ་དུ་བསྲེས་བྱས་ནས་འཐུང་བཞག་ན་ཨ་ནི་སྐྱོན་ཡོད་མ་རེད་ཟེར་ཡ་ཅིག་དེ་འདྲ་ཡིན་དུས་ཙང་དེ་ནད་པས་རུང་བ་ཟེར་ཡ་དེ་ནད་པ་ཡིན་ན་འདི་འདྲའི་གི་བག་ཡངས་བྱས་པ་ཡིན་ན་འགྲིག་གི་རེད་ཟེར་ཡ་རུ་ཅིག་དེ་འདྲ་ཅིག་འདྲ། ད་དེ་ནས་བསྲེས་པས་རུང་བ་ཟེར་ཡ་དེ་ཅིག་འདུག་བ། འོ་མ་བྲེ་གང་དང་ཞོ་བྲེ་གང་བས་དཀྲུགས་ནས་དུས་མ་ཡིན་པ་ཟ་ཞིང་བསྲེས་ན་འགྲིག་གི་རེད་གསུངས་འདུག་བ། ད་འདི་རྒྱ་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཕལ་ཆེར་དེ་འདྲ་པོ་ཅིག་རེད་ཤག་འོ་མ་བྲེ་གང་དང་། འོ་མ་བྲེ་གང་དང་དེའི་ནང་ལོགས་ལ་དེ་ཞོ་གི་སྐད་ཆ་མི་འདུག་རྒྱ་འགྱུར་ལུང་ཕྲན་ཚེགས་ནང་ལོགས་ལ་འོ་མ་བྲེ་གང་དང་ཆུ་བྲེ་གང་། འོ་མའི་ནང་ལོགས་ལ་བས་ཆུ་བླུགས་བྱས་ཨ་ནི་ཆུ་དང་འོ་མ་གཉིས་མཉམ་དུ་བསྲེས་བྱས་འཐུང་བ་ཡིན་ན་ཨ་ནི་དུས་མ་ཡིན་པའི་འཐུང་བར་བྱས་པའི་ཉེས་པ་འབྱུང་གི་མ་རེད། ཨ་ནི་ཕྱི་དྲོའི་ཁ་ཟས་ལ་ཡང་ཅིག་འོ་མ་འཐུང་ཆོག་མི་ཆོག་ཟེར་སྐད་ཆ་ཞིག་ཡོད་རེད་པ། འོ་མ་འཐུང་མི་ཆོག་ཟེར་སྐད་ཆ་ཞིག་ཡོད་རེད་པ། ཡིན་ན་ཡང་འོ་མའི་ནང་ལོགས་ཆུ་བླུགས་ནས་བས་འཐུང་བ་ཡིན་ན་ཨ་ནི་ཕལ་ཆེར་སྐྱོན་གི་མ་རེད་ཟེར་ཡ་རེད་པ། ཅིག་དེ་འདྲའི་རུ་སྐད་ཆ་རེད་ཡིན་པ་འདྲ། དེ་བསྲེས་པས་རུང་བ་ཟེར་ཡ་དེ་བྱས། འདིང་བས་རུང་བ་ཟེར་ཡ་དེ་ཨ་ནི་ད་ལྟ་རྒྱ་འགྱུར་ག་རེ་ཟེར་བོད་འགྱུར་གྱི་ནང་ལོགས་བོད་འགྱུར་རྙིང་པའི་ནང་ལོགས་འདུལ་བ་རྙིང་པ་བདེ་བར་གཤེགས་པའི་མཐོ་གང་གིས་འཁོར་བའི་འདིང་བ་གསར་པ་ལ་མ་ལེན་པར་ཡོངས་སུ་ལོངས་སུ་སྤྱོད་ཅིང་འདིང་བས་རུང་བར་བྱས་པ་ཡིན་གསུངས་འདུག་བ། ད་དེ་རྒྱ་འགྱུར་གྱི་ནང་ལོགས་ཏོག་ཙམ་གོ་བདེ་རེ་ཞིག་འདུག་ག་རེ་ཟེར་ན། དགེ་སློང་རྣམས་ཀྱིས་འདིང་བ་གསར་པ་བཟོ་བའི་སྐབས་ལ་ཡ། བདེ་བར་གཤེགས་པའི་མཐོ་གང་གིས་ལྷག་པའི་ལྷན་པ་ཅིག་རྒྱག་དགོས་འདུག་འདིང་བ་རྙིང་པའི་ཐོག་ནས་བདེ་བར་གཤེགས་པའི་མཐོ་གང་གིས་ལྷག་པ་ཅིག་གི་ལྷན་པ་ཅིག་འདིང་བ་རྙིང་པ་ནས་ཚུར་ལེན་བྱས་ནས་ཨ་ནི་འདིང་བ་གསར་པ་དེ་ལ་རྒྱག་དགོས་འདུག་ཡིན་ན་ཡང་། དེ་འདྲ་བོའི་གི་ད་བདེ་བར་གཤེགས་པའི་མཐོ་གང་གིས་ལྷག་པའི་འདིང་བ་གཉིས་ཀ་མ་ལེན་པ་ལ་ལོངས་སྤྱོད་པར་བྱས་པ་ཡིན་ན་ཡང་ཨ་ནི་འགྲིག་གི་རེད། ད་འགྲིག་པའི་རྒྱུ་མཚན་ནི་ད་གས་དམིགས་བསལ་གས་བཤད་མི་འདུག་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་བཤད་འདུག་བ། ད་དེ་ནས་ཐ་མ་དེ་བཅུ་པ་དེ་ད་གི་རུང་བ་མ་ཡིན་པའི་གཞི་བཅུའི་ནང་ནས་ད་གནད་དོན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་གསེར་དངུལ་གྱི་རུང་བ་ཟེར་དེ། གསེར་དངུལ་གྱི་རུང་བ་ཟེར་དེ་ག་རེ་ཟེར་ན། ད་ཡངས་པ་ཅན་གྱི་དགེ་སློང་དེ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། སྐབས་དེ་དུས་ཙང་ནས་དགེ་སློང་དེ་ཚོ་རེད་བ། ག་ས་ལྷུང་བཟེད་དེ་ཚོ། ལྷུང་བཟེད་དེ་ཚོ་ལ་ཨ་ནི་དྲི་བཟང་གི་བ་བྱུག་ཨ་ནི་དེ་ཚོ་ལ་བདུག་སྤོས་ཀྱིས་བདུག་བྱས་ནས། ཨ་ནི་དེ་ལ་ཡང་དེ་གི་མཐའ་ལ་ཡང་མེ་ཏོག་དང་དེ་འདྲས་ཀྱི་བའི་མེ་ཏོག་དེ་ཚོའི་གི་མཐའ་ལ་ཡང་བའི་ག་རེ་ཟེར་མཛེས་པར་བྱས་ནས། དེ་ཨ་ནི་དགེ་སློང་ཅིག་གི་མགོ་ལ་ཡ་གདན་གྱི་བཟོ་བྱས་པ་ཅིག་མཚམས་མཚམས་དེང་སང་དེ་འདྲ་ཅིག་འདུག་བ། རྒྱ་གར་དེ་ཚོ་ལ་ཡ་རིང་བསྲེལ་དེ་ཚོ་འཁྱེར་ཡོང་དུས་ཙང་མགོ་སྒང་ལ་སྔོན་ལ་གདན་གྱི་བཟོ་བཞག་ཨ་ནི་དེའི་སྒང་ལ་རིང་བསྲེལ་དེ་བཞག་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་སྔོན་ལ་ཡང་མགོ་སྒང་ལ་བའི་གདན་འདྲ་བ་བཞག་ཨ་ནི་དེའི་སྒང་ལ་ལྷུང་བཟེད་དེ་བཞག་ལྷུང་བཟེད་དེ་བཞག་ཅིང་མགོའི་སྒང་ལ་འཁྱེར་བྱས། ཨ་ནི་ལམ་ཁ་དང་སྲང་དང་བཞི་མདོ་དང་དེ་འདྲ་ལ་ཡ་ཕྱིན་བྱས་ནས། དེ་ནི་ད་ཁྱེད་རང་ཚོ་པའི་ལུང་པ་མང་པོ་ནས་ཡོང་བསྡད་པའི་གི་ཨ་ནི་པའི་སྐྱེ་བོ་མང་པོ་དང་ཡངས་པ་ཅན་པའི་གི་མི་ཁྱེད་རང་ཚོ་ཉོན་ཞིག་ལྷུང་བཟེད་འདི་ནི་པའི་ལྷུང་བཟེད་ཤིན་ཏུ་བཟང་པོ་ཅིག་རེད། འདིའི་ནང་ལོགས་ལ་པའི་ག་རེ་བླུགས་པ་ཡིན་ན་ཡང་རེད་བ། འབྲས་བུ་ཆེན་པོ་ཡོང་ཡ། ཕན་ཡོན་ཆེན་པོ་ཡོང་ཡ། བསོད་ནམས་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ལ་པའི་གསེར་ཡོད་ན་དངུལ་ཡོད་ན་ག་རེ་ཡོད་ན་རིན་པོ་ཆེ་ག་རེ་ཡོད་ན། ཁྱེད་རང་ཚོ་ལྷུང་བཟེད་འདིའི་ནང་ལ་བླུགས་དང་། ཁྱེད་རང་ཚོ་ལ་ཕན་ཡོན་ཆེན་པོ་ཡོང་གི་རེད་ལབ་ཀྱི་ཡོད་ས་རེད་འདུག་བ། དེ་འདྲ་ཡིན་དུས་ད་ཁོ་ཚོས་ཀྱིས་དཔེར་ན་ཟས་དང་བཏུང་བ་གཅིག་པོ་མ་ཡིན་པ་ད་རིན་པོ་ཆེ་དང་དཔེ་ཅིག་རྒྱུ་ནོམ་པ་ཆེན་པོ་ཡོད་དེ་ཚང་མ་ལོག་དེ་ལྷུང་བཟེད་དེའི་ནང་ལོགས་ལ་ཡང་བླུགས་བཞག་གི་ཡོད་ཟེར་བ། འོ་དེ་འདྲས་ཀྱི་ལུགས་སྲོལ་བྱེད་བསྡད་ཀྱི་འདུག་ད་དེ་འགྲིག་གི་མ་རེད། དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལོགས་ལ་ཡང་དགེ་སློང་གི་གསེར་དངུལ་ལས་རིག་པ་ཟེར་ང་རང་ཚོ་ཕམ་ལྟུང་གི་ནང་ལོགས་ལ་གཅིག་ཡོད་རེད་བ། གསེར་དངུལ་ལས་རིག་པ་སྤོང་བ་ཟེར་ཅིག་འོ་ད་དེ་དང་ཨ་ནི་འགལ་འགྲོ་གི་རེད་ཅེས་ད་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་གཞི་བཅུ། གཞི་བཅུ་པོའི་སྐོར་དེ་འདྲས་རེད་ཤག་ད། ང་རང་ཚོའི་ག་ས། གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་གསུང་སྟངས་རེད་པ་དེ་འདྲ། འདུལ་བ་ས་སྟོན་སྡེ་པའི་འདུལ་བ་ཡིན་ནའང་འདྲ། ཆོས་སྲུང་སྡེ་པའི་འདུལ་བ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ཅིག་གནས་བརྟན་སྡེ་པའི་འདུལ་བ་ཡིན་ནའང་འདྲ། ཐམས་ཅད་ཡོད་གནས་འདུལ་བ་ཡིན་ནའང་འདྲ། གཞི་ཐམས་ཅད་ཡོད་གནས་འདུལ་བ་ཡིན་ནའང་འདྲ། ཚང་མ་ལོག་ནང་ལོགས་ལ་ཡ་ད་གཞི་བཅུ་པོའི་སྐོར་དེ་གསུངས་ཡོད་རེད། གཞི་བཅུ་པོའི་སྐོར་དེ་གསུངས་ཡོད་རེད། ཡིན་ནའང་ད་གསུང་ལུགས་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་བ། གསུང་ལུགས་གསུང་སྟངས་ཏོག་ཙམ་འདྲ་གི་མི་འདུག་ དེ་རིང་ད་གིན་གོང་དུ་ཞུས་པ་དེ་གནས་བརྟན་སྡེ་པའི་གི་གསུང་སྟངས་དང་། ཨ་ནི་ང་རང་ཚོའི་བོད་བརྒྱུད་ནང་པ་སངས་རྒྱས་པའི་གི་ད་གཙོ་བོ་གཞི་ཐམས་ཅད་ཡོད་ན་དེ་གཙོ་བོ་གནང་གི་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་དེའི་གསུང་སྟངས་རུ་དེ་མདོར་བསྡུས་རུ་ཅིག་མར་ཞུས་ཟིན་པའི་བཟོ་འདྲ་དེ་འདྲ་ཅིག་ཡིན། ཨ་ནི་ཕལ་ཆེར་དེ་རིང་དེ་ག་ཚོད་ལ་ཡང་མཚམས་བཞག་བཞག་འགྲིག་མེད་འགྲོ་བསམ་དྲན་འདུག་ལགས་སོ།